མདང་དགོང་ཧོང་ཀོང་གི་ཝིག་ཊོ་རི་ཡ་གླིང་ཀ་དང་རྒྱ་ལམ་དུ་མི་མང་ཁྲི་ཚོའི་ལག་ཏུ་སྒྲོན་མེ་འཁྱེར་ཞིང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གླུ་ཚིག་ཡོད་པའི་གླུ་བཏང་། ཚོར་བ་ཆེན་པོས་གཏམ་བཤད་རིམ་པ་བཤད་ཉན་བྱས་ཏེ། མི་ལོ་30འི་གོང་གི་དོན་རྐྱེན་རྗེས་དྲན་ཞུས་འདུག་དོན་རྐྱེན་དེའི་སྐོར་རྒྱ་ནག་ཏུ་ཐ་ན་གླེང་ཡང་མི་ཆོག་པས། རྒྱ་ནག་གི་ད་ལྟའི་མི་རབས་གཞོན་པ་མང་པོས་རྩ་བ་ནས་ཧ་གོ་གི་མེད་པ་དང་། ད་རེས་ཀྱི་གཟའ་མིག་དམར་ལ་པེ་ཅིང་དུ་གྲོང་མི་རྣམས་ནི་ཉིན་རེའི་འཚོ་བ་སྐྱེལ་བཞིན་སྣང་བ་མེད་པ་དང་། འོན་ཏེ་ཐའེ་ཝན་དང་ཧོང་ཀོང་སོགས་པར་ལོ་ལྟར་གནང་པའི་དུས་དྲན་ཁ་ས་སྲུང་བརྩི་གནང་འདུག་ལོ་ན་42ཡིན་པ་ཧོང་ཀོང་གི་སྟན་ལི་ལུའུ་གིས་བརྗོད་པར། 燭光嘅悼念儀式。 89ལོའི་ངོ་རྒོལ་གྱི་ལས་འགུལ་བ་ཚོ་ལ་རྒྱ་ནག་གཞུང་གིས་དྲང་བདེན་བྱ་བའི་རེ་བ་ང་ལ་མེད། འོན་ཏེ་དྲང་བདེན་གྱི་སླད་དུ་ང་འདི་གར་ཡོད་ཞེས་གསུངས་བཞག་ཧོང་ཀོང་དུ་ད་ལན་མི་མང་གིས་དུས་དྲན་རྔམ་སྟོན་སྐབས་ལ་མར་མེ་བཟུང་བའི་མང་གཙོའི་ལྷ་མོའི་འདྲ་སྐུའི་འདྲ་བཤུས་ཤིག་གྲ་སྒྲིག་གནང་འདུག་ད་ལན་ཧོང་ཀོང་དུ་དུས་དྲན་གྲ་སྒྲིག་གནང་མཁན་ཆོང་ཧང་ལུའུ་གིས་གསུངས་པར། 嘅意義，除咗要令到我哋知道以前嘅事之外， 89 དྲུག་པའི་བཞིར། སྡེབ་གསོད་ཀྱི་ཉིན་དེར་འདྲ་སྐུ་ངོ་མ་དེ་ལྕགས་ཁྲབ་འཁོར་ལོས་རྩ་བརླག་བཏང་ཡོད་པ་དང་། འོན་ཏེ་89འི་དམངས་གཙོའི་ལས་འགུལ་གྱི་འདུན་པ་དང་དམངས་གཙོའི་རང་དབང་གི་འཐབ་རྩོད་མུ་མཐུད་པའི་མཚོན་དོན་ལ་ང་ཚོས་བསྐྱར་དུ་བཞེངས་ཡོད་གསུངས་བཞག